ཨ་ནི་བརྗོད་གཞི་རྗེས་མ་དེ་ལ་ཡ་ད་སྤུ་གུ་འཚར་ལོངས་བྱེད་པའི་སྐབས་ལ། དུས་ཚོད་ཚང་མ་དེ་དཔེ་རྩ་ཆེན་པོ་གལ་ཆེན་པོ་སྙིང་རྗེ་པོ་ཡིན་པ་དེ་ང་ཚོ་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ད་ང་ཚོ་ཡིན་ན་ང་ཚོ་ཨིན་ཇི་སྐད་ལ་every moment is precious ལབ་ཀྱི་འདུག་མི་ཚེ་ནང་ལ་ཡིན་ནའི་ད་ག་རང་རེད། དུས་ཚོད་ག་དུས་ཡིན་ནའི་དུས་ཚོད་དེ་རྩ་ཆེན་པོ་རེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་སྤུ་གུ་གི་འཚར་ལོངས་བྱེད་པའི་སྐབས་དུས་ཚོད་ཚང་མ་དཔེ་རྩ་ཆེན་པོ་དཔེ་གལ་ཆེན་པོ་རེད་འདུག་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་སྤུ་གུ་ཆུང་ཆུང་དེ་བོ་ཅིག་ལོ་1-2་སྐབས་སུ་དེ་ཚོ་དཔེ་སྙིང་རྗེ་པོ་ཡོད་རེད་བ། དེའི་སྐབས་དུ་ད་ལ་ཁོ་རང་དེའི་སྐབས་ཀྱི་སྙིང་རྗེ་པོ་དེ་ངོ་ཤེས་དགོས་པ་གལ་ཆེན་པོ་འདུག་སྤུ་གུ་དེ་ཡི་ཚེ་ཀྱི་གོམ་པ་སྤོ་བའི་སྐབས་དུ་སྙིང་རྗེ་པོ་ཡོད་དེ་ཁོ་རང་རྩ་ཆེན་པོ་ཞེ་པོ་ཞིག་རེད། དེའི་སྐབས་དུ་ལ་ཡང་སྤུ་གུ་ཡར་ཚེ་ལོ་ཆེ་རུ་འགྲོ་དུས་སྐད་ཆ་བཤད་པའི་སྐབས་དུ་དེ་ལ་ཡང་ཁོ་སྐད་ཆ་བཤད་དུས་ག་ལ་སྐད་ཆ་གོ་བརྡ་འཕྲོད་མ་འཕྲོད་བྱེད་ཡ་དེ་དཔེ་རྩ་ཆེན་པོ་རེད། ཡང་སྤུ་གུ་ཡར་ཚེ་སླེབས་དུས་ག་ལ་ཁོ་རང་ཁ་ལག་ཟ་ཤེས་མཁན་ཅིག་ཆགས་པ་དང་ཁོ་རྩ་ཆེན་པོ་བྱས། ཨ་ནི་མཚམས་མཚམས་སྐད་ཆ་ཕ་མ་མཉམ་དུ་ལ་སྐད་ཆ་བཤད་ཤེས་ལ་མ་ཤེས་ལ་སྐབས་དུ་ལ་དྲི་བ་དྲིས་བྱས་དྲི་བ་མང་པོ་དྲིས་པའི་སྐབས་ཅིག་ཡོད་རེད་བ། ཁོ་རང་རྩ་ཆེན་པོ་ཡིན་པ་དང་། འོ་གང་ལྟར། དེ་ནས་ད་ཁོ་ཚོ་10་ཐོག་བར་གྱི་ལོ་ཚོད་སླེབས་དུས་སྒང་ལ། 13 14 15 16 17དེ་ཚོ་སླེབས་དུས་སྒང་ལ་ད་ཡང་ཁོ་ཚོ་ཁོ་རང་ཚོ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་རེད་དེ། སྔོན་མ་གི་སྙིང་རྗེ་པོ་དེ་ཡོད་མ་རེད་བ། ཆུང་དུས་སྒང་ལ་སྙིང་རྗེ་པོ་དེ་ཡོད་མ་རེད། ཁོ་ཚོས་ང་ཚོ་ལ་སྐད་ཆ་བཤད་རོགས་བྱེད་ཀྱི་མ་རེད། ང་ཚོ་གི་སྐད་ཆ་བཤད་ན་ལན་ཐུང་ཐུང་རྒྱབ་ཀྱི་རེད། ཁོ་ཚོ་ཁོ་རང་ཚོ་ཁང་པ་ནང་ལ་འཛུལ་བསྡད་ཀྱི་རེད། ཁ་ལག་མཉམ་དུ་ཟ་རོགས་བྱེད་ཀྱི་མ་རེད། མཉམ་དུ་འགྲོ་རོགས་བྱེད་ཀྱི་མ་རེད། མཉམ་དུ་སྐད་ཆ་བཤད་རོགས་བྱེད་ཀྱི་མ་རེད། ཨ་ནི་ཁོ་རང་ཚོ་གྲོགས་པོ་མ་གཏོགས་ང་ཚོ་ལ་ད་གཡོག་པོ་འདྲ་པོ་ཞིག་ཆགས་ཀྱི་འདུག་ངས་མཚམས་མཚམས་ལ་ང་ཚོ་ཁ་ལག་བཟོ་མཁན། དུག་ལོག་བཀྲུ་མཁན། དངུལ་དགོས་ན་དངུལ་སྤྲད་མཁན་གྱི་དངུལ་ཁང་། ཨ་ནི་རོགས་པ་དགོས་ན་རོགས་པ་བྱེད་མཁན་གྱི་གཡོག་པོ། ཨ་ནི་དེ་མ་གཏོགས་ཅིག་ང་ཚོ་སུ་གཅིག་རེད་མི་འདུག་ལབ་ཀྱི་ཡོད། དེ་ནང་དུ་ཡིན་ནའི་ད་ཁོ་རང་དེའི་སྐབས་དུ་ལ་ཁོ་རང་ཡང་སྙིང་རྗེ། ཁོ་རང་ཚོ་འཚར་ལོངས་ཅིག་བྱེད་ཀྱི་ཡོད་རེད། ཁོ་རང་སོ་སོ་གི་མི་ང་སུ་ཡིན་པ་དེ་ངོ་ཤེས་ཡ་དོན་དག་ང་རང་རྐྱ་ཐུབ་པ་ངོ་ཤེས་ཡ། ང་ཕ་མ་ལས་ཁ་ཁ་ཆགས་ནས་སོ་སོ་སོའི་རང་མགོ་ཐོན་དགོས་ཡ་གི་ག་རེ་ཟེར་དགོས་རེད། བཙལ་གྱི་ཡོད་རེད་བ། ད་ང་ཚོ་ཡིན་ན་རང་མགོ་ཐོན་ཡ་གི་ཐབས་ཤེས་བྱས་ནས་བཙལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཕ་མ་ལ་ཁ་གྲག་དགོས་ཡ་གལ་ཆེན་པོ་རེད། ཕ་མ་ལ་སྐད་ཆ་མི་བཤད་དགོས་ཡ། མི་གཞན་དག་མཉམ་དུ་སྐད་ཆ་བཤད་དགོས་ཡ། མི་ངོ་མི་ཤེས་མཁན་མཉམ་དུ་སྐད་ཆ་བཤད་དགོས་ཡ། སོ་སོ་གཅིག་པོ་གོམ་པ་སྤོས་ནས་ས་ཆ་ཕྱི་ལོགས་འགྲོ་ཡ། དཔེ་དགའ་པོ་བྱེད་ཀྱི་རེད། དེ་འདྲ་དེ་ཡིན་དུས་དེ་ལ་ཡང་ཁོ་རང་རྩ་ཆེན་པོ་ཡིན་པ་དེ་ང་ཚོ་ངོ་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁོ་རང་གིས་ང་ཚོ་ལ་ཨོ་སྡུག་ཅག་བྱེད་ཀྱི་འདུག་ཁོ་ད་ཡག་པོ་མི་འདུག་སྤུ་གུ་སྡུག་ཅག་འདུག་ང་ཚོ་ལ་ཁ་གྲག་གི་མི་འདུག་དེ་ཚོ་ལ་མིང་སྡུག་ཅག་བཏགས། སྒྲོ་སྡུག་ཅག་བཏགས། དེ་ལ་སྐྱོན་མཐོང་། དེ་ལ་ནོར་འཁྲུལ་མཐོང་ཡ་མི་འདུག་ཞུ་གི་ཡོད་ད། དཔེར་ན་ཆ་བཞག་ན་ཕ་མ་མང་ཆེ་ང་ཚོ་དེ་འདྲ་ལབ་ཀྱི་རེད་བ་ད། ཨིན་ཇི་སྐད་ལ་ད་ང་ཚོ་ནུབ་ཕྱོགས་ལ་ཡ་འཚར་ལོངས་བྱེད་པའི་སྐབས་དུ་ལ་ང་ཚོ་སྤུ་གུ་ཚང་མ་ལ་དཔེར་ན་ཨ་མེ་རི་ཀ་ལ་བསྡད་ཀྱི་ཡོད་རེད། ང་ཚོ་ངོ་ཤེས་པ་མང་པོ་ཡོད། ཕ་མ་དེ་ཚོ་མཉམ་དུ་སྐད་ཆ་བཤད་དུས་སྒང་ལ་སྤུ་གུ་དེ་ཚོ་དེ་འདྲ་ལབ་ཀྱི་འདུག་ས། ལབ་ཡ་དེ་གཅིག་པ་ལབ་ཀྱི་འདུག་ས། ཨེ་འདྲ་ལབ་ཀྱི་འདུག་ས། Leave me alone ལབ་ཀྱི་འདུག་ས། དཔེར་ན་ཆ་བཞག་ན་Leave me alone ལབ་ཀྱི་འདུག་ས། ཨ་ནི་Chill out ལབ་ཀྱི་འདུག་ས། ད་ལྷོད་ལྷོད་བྱས་ནས་བསྡད་ལབ་ཀྱི་འདུག་ས། Chill out ལབ་ཀྱི་འདུག་ས། དེ་ནས་Bro ལབ་ཀྱི་འདུག་ས། Bro bro ལབ་ན་ད་ཁོང་ཚོ་སྤུན་ཀྱག་ལབ་ཀྱི་ཡོད་ར། ཁོང་ཚོ་སྤུ་གུ་དེ་ཚོ་ཕར་ཚུར་གྲོགས་སྐད་ཆ་བཤད་Hey bro, hey bro ལབ་ཀྱི་འདུག་ཨ། ཕ་མ་ལ་ཡང་bro ལབ། པ་ཕ་ལ་ད་bro ལབ་ན་ཨོ་ཟེར་རེད། ཨ་མ་ལ་ཡང་bro ལབ་ཀྱི་འདུག་ཨ། དེ་འདྲ་ཡོད་དུས་སྒང་ལ་ང་ཚོ་པ་ཕ་ཁ་ཤས་ང་ཡང་དང་པོ་ངོ་མ་ལ་bro ལབ་དུས་དེའི་ཚིག་གི་གནོད་སྣང་འདྲ་བྱུང་ཟིན་ན་དཔེ་དུས་ཚོད་ཐུང་ཐུང་མ་གཏོགས་གནོད་སྣང་བྱུང་མ་སོང་། ང་ཚོ་ཕ་མ་ཁ་ཤས་ཡོད། ཁོང་ཚོ་ད་དུང་དཔེ་གནོད་ཀྱི་འདུག་ལབ་ཀྱི་འདུག bro ལབ་ན་དཔེ་གནོད་ཀྱི་འདུག་ལབ་ཀྱི་འདུག་ཨ་ནི་ག་ཅན་གྱི་ནི་bro ལབ་ལབ་ནས་ཀྱི་མ་གནོད་ཡོད་ཆགས། ཨ་ནི་མཚམས་མཚམས་ཕ་གཉིས་བསྐོར་ནས་bro ཕ་bro ལབ་ནས་ཡང་ཕ་bro ལབ་ཡ་དེ་ཁ་ཡོད་ཁ་ཞེ་གཉིས་མེད་ཀྱི་ཕ་bro ཡག་པོ་ཅིག་ལབ་ཀྱི་ཡོད་མ་རེད། ད་བརྙས་བཀོལ་ནས་bro ལབ་ཀྱི་ཡོད་རེད། ཨོ་དེ་འདྲ་ཡང་བྱེད་རྒྱུ་ཡོད་མ་རེད། བརྙས་བཀོལ་ཡང་སྤུ་གུ་ལ་བརྙས་བཀོལ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་གང་ལྟར་ག་རེ་ཞུ་གི་ཡོད་ཟེར་ན། སྤུ་གུ་དུས་ཚོད་སོ་སོ་ལ་ཁོ་རང་གི་འཚར་ལོངས། ལུས་འཚར་ལོངས་བྱེད་དུས་ཀྱི་བྱེད་སྟངས་ཅིག་ཡོད་རེད། སེམས་འཚར་ལོངས་བྱེད་དུས་ཀྱི་བྱེད་སྟངས་ཅིག་ཡོད་རེད། སྐད་ཆ་བཤད་ཡག་གི་འཚར་ལོངས་བྱེད་དུས་ག་ལ་སྐད་ཆ་རྩ་བ་ནས་བཤད་མ་ཐུབ་པ་དང་། ཚིག་ཁ་ཤས་ཁ་ཤས་མ་གཏོགས་བཤད་མ་ཐུབ་པ་དང་། ཚིག་ནོར་ནས་བཤད་པ་དང་། ཨ་ནི་ཚིག་ཆ་ཚང་མ་བཤད་པ་དང་། ཨ་ནི་ཚིག་ནོར་འཁྲུལ་བྱས་ནས་བཤད་པ་དང་། ག་རེ་བྱས་པ་ཡིན་ན་ཁོ་རང་གི་developmental ཅིག་ཡོད་རེད་བ། ཡར་རྒྱས་འཚར་ལོངས་བྱེད་སྟངས་དེ་ཡར་རྒྱས་འགྲོ་སྟངས་ཁོ་རང་གི་སྟབས་ལ་སྐབས་དེ་ལ་ཁོ་རང་ཡག་པོ་རེད་མ་གཏོགས་ཅིག་གིས་དེ་ལ་སྐྱོན་བརྗོད་རྩ་བ་ཉིད་ནས་བྱས་ཡ་མེད་རེད། གང་ལྟར་ཕ་མ་གིས་སྤུ་གུ་ལ་སྐྱོན་བརྗོད་མང་པོ་བྱེད་ཡ་དེ་ནོར་འཁྲུལ་རེད། འོ་དེ་ཞུ་གི་ཡོད། དེ་འདྲ་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། མཚམས་མཚམས་ཕ་མ་ཚོ་དེ་འདྲ་བྱེད་ཀྱི་འདུག་ཨ། ཕ་མ་དཔེར་ན་ཕ་མ་ལ་སྤུ་གུ་གཉིས་ཡོད་མཁན་དེ་འདྲ་ཡིན་ན། སྤུ་གུ་གཅིག་དེ་ལོ་4 5 5 6 ཅིག་བྱས། སྤུ་གུ་གཅིག་དེ་ལོ་14 15 15་དེ་འདྲ་ཅིག་བྱས། ད་སྤུ་གུ་གཉིས་ཀྱི་འཚར་ལོངས་བྱེད་སྟངས་དེ་ལ་དཔེ་ཁག་འདུག་ཚར་གཅིག་ང་ནང་མི་གཅིག་ནང་ལ་ཕྱིན་པ་ཡིན། ཨ་ནི་སྤུ་གུ་གཅིག་དེ་ཆེ་ཆུང་ལོ་14 15་དེ་འདྲ་རེད། བུ་མོ་གཅིག་དེ་ཆུང་ཆུང་རེད། ཨ་ནི་ཕ་མ་ལ་ག་རེ་ལྟ་བསྡད་པའི་ཁ་ཐུག་ལ་ཕ་མ་གིས་ག་རེ་བྱེད་ཀྱི་འདུག་ཟེར་ན། ཕ་མ་གིས་ག་རེ་བྱེད་ཟེར་ན། ཆུང་ཆུང་དེ་གིས་སྐད་ཆ་དཔེ་མང་པོ་བཤད་ཀྱི་རེད་བ། ཨ་ནི་ཕ་མ་དེ་ཚོས་ད་ཁ་བསྡད་ད་ཁ་བསྡད་ད་སྐད་ཆ་མ་བཤད་ད། ཙུག་གེ་བསྡད་ད་ལབ་ནས་ཕ་སྐད་ཆ་བཀག་ནས་མ། ད་ཁ་བཙུམ་ལབ་ནས་སྐད་ཆ་བཤད་མ་བཅུག་སྐད་ཆ་བཀག་ཨ་ནི་དྲི་བ་དྲིས་མ་ཡོང་ལབ། དྲི་བ་ལ་ལན་མ་བརྒྱབ། ཁ་ཡ་མ་བྱེད། འོ་ཨེ་འདྲ་བྱེད་ཀྱི་འདུག་བ་ཕ་མ་གིས། ད་སྤུ་གུ་རྒན་པ་དེ་15 16་ཡོད་མཁན་སྤུ་གུ་དེ་གིས་ཁ་རྩ་བ་ཉིད་ནས་གྲག་རོགས་བྱེད་ཀྱི་ཡོད་མ་རེད། ཁོ་ཁོ་རང་ཁ་མ་གྲག་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་བ། ཁ་གྲག་རོགས་བྱེད་ཀྱི་ཡོད་རེད། དེ་ལ་ཡང་ཕ་མ་གིས་ཅིག་དཔེ་ལེགས་འདྲ་བོ་ཅིག་བཤད་ནས་ཅིག་ཁ་ལག་འདྲ་བོ་ཅིག་བཅག་ཨ་ནི་ཅིག་དཔེ་ལེགས་འདྲ་བོ་ཅིག་བཤད། ཨ་ནི་ཅིག་ཁ་འདྲ་ཅིག་བྲུས། སྐད་ཆ་འདྲ་ཅིག་བཤད་ཨེ་ཐུབ་ལྟ། དེ་འདྲ་བྱེད་ཀྱི་འདུག་བ། ད་དུས་ཚོད་ད་ག་རང་རེད། ད་ཆུ་ཚོད་1་ནང་ལ། བསྡད་ས་གཅིག་ནང་ལ་ཁ་མ་གྲག་མཁན་དེ་ལ། ཁ་མི་གྲག་མཁན་དེ་ལ་ཁ་གྲག་དཔེ་ཨུ་ཚུགས་བྱས་ནས་གྲག་བཅུག་ཨ་ནི་གྲག་མ་གྲག་ན་ཅིག་མ་དགའ་མདོག་མདོག་སྐྱོན་བརྗོད་འདྲ་བོ་བྱས། ཁྱོད་ཁ་གྲག་གི་མི་འདུག་བ། མིའི་མདུན་ལ་ཁ་གྲག་དགོས་རེད། འགྲུལ་པ་རྩ་ལ་ཁ་གྲག་དགོས་རེད། ནང་མི་མཉམ་དུ་ལ་ཁ་གྲག་དགོས་རེད་ལབ་ཡ་གི་དེ་གི་ད་ག་རེ་ཟེར། ཁ་མ་གྲག་ན་སྐྱོན་བརྗོད་སྐྱོན་འདྲ་བོ་ཅིག་བཙུགས། ཆུང་བ་དེ་ཁ་གྲག་མཁན་དེ་ལ་དཔེ་ཁ་གྲག་དགོས་རེད། སྐད་ཆ་བཤད་དགོས་རེད། གད་མོ་ཤོར་དགོས་རེད། དགའ་བོ་བྱེད་དགོས་རེད། དྲི་བ་དྲི་དགོས་རེད། དེ་ལ་མ་ན་གཉའ་གནོན་བྱས་ནས་ཁ་མ་གྲག་བྱེད་ཀྱི་འདུག་བ། དེ་ངས་བསམ་དུས་ང་རང་གད་མོ་རེ་ཤོར་སོང་། དེ་འདྲ་ཁྱད་མཚར། ང་ཚོ་དཔེ་ཕ་མ་ཟེར་མཁན་དེ་དཔེ་ཁྱད་མཚར་བོ་རེད་བསམ་སོང་། ཁ་གྲག་མཁན་དེ་ལ་ནི་ཁ་གྲག་བཅུག་གི་མི་འདུག་ཁ་གྲག་མ་བཅུག་ནས་མར་གཉའ་གནོན་བྱེད་ཀྱི་འདུག་ཁ་མི་གྲག་ནས་དེའི་ཚེ་ཁོ་རང་གདིང་གི་འཚར་ལོངས་བྱེད་སྟངས་ཀྱི་གོ་སྐབས་དུས་ཚོད་སྟོང་པ་ཅིག་ཁོ་རང་ཁ་མི་གྲག་གི་དུས་ཚོད་དགོས་མཁན་དེ་ལ་བསྙད་བཀུར་ནས་ཨུ་ཚུགས་བྱས་ནས་ཁ་གྲག་བཅུག་གི་འདུག་ཕ་མ་ཟེར་མཁན་ང་ཚོ་དཔེ་ནོར་འཁྲུལ་ཆེན་པོ་སྐྱོན་བརྗོད་ཆེན་པོ་རེད་འདུག་བསམ་སོང་། འོ་དེ་འདྲ་ཡིན་དུས་སྒང་ལ་དོན་དག་རྡོག་རྡོག་ལ། ཁ་གྲག་མཁན་ལ་ཁ་ཡ་བྱེད་རོགས་བྱེད། ཁ་མ་གྲག་མཁན་དེ་ལ་ཙུག་གེ་བཞག་རོགས་བྱེད། འོ་ད་དེ་འབོད་སྐུལ་ཞུ་གི་ཡོད། དཔེར་ན་དཔེ་བཞག་པ་ཡིན་ན། ད་དཔེ་ད་ལྟ་ངས་དཔེ་ཅིག་བཞག་ཤོག་སྤུ་གུ་གཉིས་ལོ་14 15་བྱེད་མཁན་གཅིག་དང་ལོ་4 5་བྱེད་མཁན་གྱི་དཔེ་ཅིག་བཞག་པ་རེད་བ། ད་ཆུང་དུས་སྒང་ལ་སྤུ་གུ་སྙིང་རྗེ་པོ་སྐད་ཆ་མང་པོ་བཤད། སྐད་ཆ་བཤད། དྲི་བ་དྲིས་མང་པོ་བྱེད་མཁན་ཅིག་ཡོད་པའི་སྐབས་ལ་ངེས་པར་དུ་ངོ་ཤེས་ནས་སྐད་ཆ་བཤད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན་ང་ཚོ་ལ་སྤུ་གུ་འདི་ལ་སློབ་སྦྱོང་རྒྱབ་ཡ། སློབ་སྦྱོང་སྤྲད་ཡ། ཆོས་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། སྒྲུང་ཡིན་ནའི་རེད། སོ་སོའི་མི་རབས་ཀྱི་སྒྲུང་ཡིན་ནའི་རེད། ཨ་ནི་ལས་རྒྱུ་འབྲས་ཡིན་ནའི་རེད། སྤྱོད་ལམ་བཟང་ངན་ཡིན་ནའི་རེད། སྐད་ཆ་བཤད་ཡ་གི་གོ་སྐབས་དེ་དཔེ་གོ་སྐབས་བཟང་པོ་ཅིག་ལོ་ཆུང་དུས་ཀ་ལོ་4 5 6་དེ་འདྲ་ཡིན་པའི་སྐབས་དུ་ལ་ག་རེ་ཟེར་ན་ཁོང་ཚོ་སྐད་ཆ་དཔེ་བཤད་དགོས་རེད་བ། ཨ་ནི་སྐད་ཆ་བཤད་ཡ་ལ་དགའ་བོ། ཉན་ཡ་ལ་དགའ་བོ། དེའི་སྐབས་དུ་ལ་སྐད་ཆ་མ་བཤད་ནས་ཕར་མནན་གྱི་འདུག་བ། ཕ་མ་དུ་ད་ཁ་བསྡད་ད་ཁ་བསྡད་ཁ་ཡ་བྱེད་ཀྱི་མི་འདུག་ཁ་ཡ་མ་བྱས་ན། རྗེས་མ་སྤུ་གུ་ཆེན་པོ་ཆགས་དུས་སྒང་ལ་ད་ལྟ་སྤུ་གུ་སོ་སོ་གི་སྤུ་གུ་རྒན་པ་ཊིན་ཨེཇ་ཆགས་ཚར་ཆོག་གི་ལོ་15 16་ཚར་ཆགས་ཆོག་ཁ་མང་པོ་མི་གྲག་མཁན་དེ་དུས་དུས་ནས་བཟོ་དགོས་ཡོད་རེད་ད། དུས་དུས་ཁ་ཡ་ཡག་པོ་བྱས་སྐད་ཆ་མང་པོ་ཞིག་མཉམ་དུ་བཤད་མཁན་ཡོད་ན་ཁོང་ཚོ་ཡར་ཆེར་འཚར་ལོངས་ཆེན་པོ་ཆགས་དུས་སྒང་ལ་སྐད་ཆ་ཏོག་ཙམ་ཅིག་མང་པོ་བཤད་མཁན་ཅིག་ཆགས་ཀྱི་ཡོད་རེད། དུས་དུས་ཁོང་ཚོ་སྐད་ཆ་བཤད་དུས་ཁ་ཡ་ཡག་པོ་མ་བྱས་ནས་མར་མནན་གཅིག་མནན་ནས་ཁྱོད་སྤུ་གུ་རེད་ག་རེ་བཤད་ཡོད་ལབ་ནས་མནན་བཞག་ཡོད་ན་ཁོང་ཚོ་ཡར་ཆེན་པོ་ཆགས་དུས་སྒང་ལ་ཁ་ཞེ་དྲག་གྲག་མི་ཤེས་མཁན་ཅིག་ཆགས་ཡའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ། སྐད་ཆ་བཤད་པའི་ཁ་ཐུག་ལ་སྐད་ཆ་བཤད་ཡ་ཉན་ཡ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་སོ་སོ་འདྲ་བོ་ཅིག་ཡིན་ན་སྔས་མ་འདོད་པ་ཚིམ་པ་འདྲ་བོ་ཅིག་གིས་སྤུ་གུ་མཉམ་དུ་སྐད་ཆ་བཤད་ཐུབ་མ་སོང་། དེ་འདྲ་ཡིན་དུས་སྒང་ལ་ཡིན་ནའི་མུ་མཐུད་ནས་བཤད་བསྡད་དུས་སྒང་ལ་ད་ལྟ་འདྲ་བོ་ཅིག་ཡིན་ན་ཁོང་སྤུ་གུ་ད་དུང་ཨུ་ཚུགས་བྱས་ནས་གང་ཐུབ་ཐུབ་ཅིག་སྐད་ཆ་བཤད་ཡ་གི་འབད་བརྩོན་ཞུ་གི་ཡོད། དེ་འདྲ་ཡིན་དུས་སྒང་ལ་ད་ལྟ་སྤུ་གུ་ལོ་ཆུང་ཆུང་ཡོད་མཁན་ལོ་4 5 6་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་ངེས་པར་དུ་དེ་དུས་ཚོད་དེ་འཕྲོ་བརླག་མ་བཏང་ནས་གོ་སྐབས་བཟང་པོ་བྱུང་ནས་སྐད་ཆ་བཤད། སློབ་སྦྱོང་སྤྲད། གཞན་མེད་ན་རྨོངས་དད་ཅིག་ཡིན་ནས། དཔེར་ན་ང་ཚོའི་སྤུ་གུ་ཆུང་ཆུང་ལ་ངེད་ཀྱི་སྐྱེ་དམན་ཚེ་རིང་མོ་རང་དཔེ་ཡག་པོ་ཡོད་རེད། ཧ་ལས་ལས་ཡག་པོ་རེད། སྤུ་གུ་མཉམ་དུ་སྐད་ཆ་བཤད་ལ། ཨ་ནི་ཆུང་དུས་སྒང་ལ་མང་པོ་བཤད་ཡོད་རེད་དེ་འདྲས། དཔེར་ན་སྨན་སྒྲུབ་ཟ་ན་ཕན་གྱི་རེད་ལབ་ཡ་འདྲ་བོ་དང་། སྲུང་མདུད་གོན་ན་སྐྱོབ་ཀྱི་རེད་ལབ་ཡ་འདྲ་བོ་དང་། ཨ་ནི་མཆོད་པ་སྨོན་ལམ་བརྒྱབ་ན་ཕན་པ་ཡོད་རེད་ལབ་ཡ་འདྲ་བོ་དང་། དེ་འདྲས་ཀྱི་སྐད་ཆ་བཤད་བཤད་དུས་སྒང་ལ་ཁོ་ཆེན་པོ་ཆགས་དུས་སྒང་ལ་ང་ཚོ་དགེ་རྒན་གཅིག་ལ་སྐད་ཆ་བཤད་ནས་ཨེ་འདྲས་ལབ་པ་རེད་ཟེར་མོ། ཁོ་སེང་གེ་སྒོ་སྔས་མ་སློབ་གྲྭ་འགྲོ་དུས་སྒང་ལ་དགེ་རྒན་ལ་དགེ་རྒན་དེ་གིས་ཆམ་པ་ན་གི་འདུག་ལབ་ཡོད་ཟེར་བ། དགེ་རྒན་དེ་ལ་ཨོ་ཁྱོད་རང་ཆམ་པ་སྨན་སྒྲུབ་ཟ་ན་ཆམ་པ་ན་གི་མ་རེད་ལབ་འདུག་ཨ་ནི་ཁོ་ག་རེ་ལབ་རེད། ང་ཆམ་པ་ན་གི་མ་རེད། ང་སྨན་སྒྲུབ་ཟ་གི་ཡོད། ཁྱོད་རང་སྨན་སྒྲུབ་ཟ་ན་ཆམ་པ་ན་གི་མ་རེད་ལབ་འདུག་ཨ་ནི་དགེ་རྒན་གྱིས་ཚེ་རིང་ལ་ཁོ་དྲན་འདུག་ཟེར། ཨི་མེལ་བཏང་ནས་ཁྱོད་རང་སྤུ་གུ་གིས་འདི་འདྲ་ལབ་གི་འདུག་སྨན་སྒྲུབ་ལབ་ན་ག་རེ་ལབ་གི་འདུག་ཟེར། ཨ་ནི་སྨན་སྒྲུབ་ལབ་ན་དེ་འདྲ་དེ་འདྲ་ལབ་གི་རེད། རྗེས་མ་ང་ལ་སྨན་སྒྲུབ་ཅིག་བཏང་རོགས་བྱེད་ལབ་གི་འདུག་ཟེར། དགེ་རྒན་གྱིས་ཨོ་དེ་ལབ་པ་འདྲ་བོ་ཅིག་རེད། གང་ལྟར་ཡིད་ཆེས་བསླབ་ནས་བསླབ་ཡས་ཀྱི་དུས་ཚོད། ཨ་ནི་སྒྲུང་བཤད་ནས་སྒྲུང་བཤད་ཀྱི་དུས་ཚོད། དཔེ་གོ་སྐབས་བཟང་པོ་ཅིག་དེ་ཡིན་དུས་སྒང་ལ་ལོ་4 5 6 7དེ་འདྲ་ཡོད་མཁན་གྱི་ཕ་མ་ཚང་མ་ལ་ངེས་པར་དུ་དེ་དུས་ཚོད་དེ་འཕྲོ་བརླག་རྩ་བ་ཉིད་ནས་མ་བཏང་རོགས་གནང་། སྤུ་གུ་གི་སྐད་ཆ་ཉན་རོགས་བྱེད། སྤུ་གུ་ལ་སྐད་ཆ་བཤད་རོགས་བྱེད། སྤུ་གུ་ལ་བཟང་པོའི་བསླབ་བྱ་དེ་ཚོ་བསླབ་རོགས་བྱེད། ལས་རྒྱུ་འབྲས་བསླབ་རོགས་བྱེད། ཨོ་དེ་ཞུ་ཡ་ཡིན།